ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གི་ལས་རིམ་དེ་གཙོ་སྐྱོང་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། དེ་རིང་གི་ལས་རིམ་འདིའི་ནང་ལ་ཨ་ནི་གཅིག་གི་ཨ་མི་རི་ཀའི་པེན་སིལ་ཝེ་ནི་ཡ་མངའ་སྡེ་གི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡའི་ནང་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་རྩ་ཁྲིམས་ལས་དོན་ལྷན་ཁང་གིས་ཨ་ནི་ལོ་རྟག་པར་ཞིག་ཅིག་གི་འཛམ་གླིང་ནང་ལ་རང་དབང་གི་དོན་དུ་མཛད་རྗེས་ཆེན་པོ་ཡོད་པའི་མི་སྣ་ཞིག་ལ་ཨ་ནི་རང་དབང་གཟེངས་རྟགས་འདུག་སེ་ཕུལ་གནང་གི་ཡོད་རེད། ད་ལོའི་གི་2015་ལོའི་གི་རང་དབང་གཟེངས་རྟགས་འདི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ཕྱི་ཟླ་10པའི་གི་ཚེས་26་གི་ཉིན་མོ་དེ་ཕུལ་གནང་སོང་། རང་དབང་གཟེངས་རྟགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་ཡོང་ཡག་གི་དོན་དུ་ད་ཅིག་གི་སྐུ་ངལ་སྐྱོན་མཁན་མང་པོ་ཅིག་ཡོད་རེད། ད་འདིའི་ནང་ནས་གཅིག་ད་ཅིག་གི་ཕི་ལ་ཌེལ་ཕི་ཡའི་གྲོང་ཁྱེར་ནང་ལ་རྟེན་གཞི་བྱས་པའི་ཨ་ནི་ནང་པའི་ཆོས་ཚོགས་ཀྱི་ཆོས་དགེ་བློ་བཟང་བསམ་གཏན་ལགས་རེད། བྱས་ཙང་དེ་རིང་ང་ཚོ་བློ་བཟང་བསམ་གཏན་ལགས་གདན་འདྲེན་ཞུས་ནས་ཨ་ནི་འདིའི་གི་ད་ཅིག་གི་རང་དབང་གཟེངས་རྟགས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་བྱུང་ཡ་འདིའི་གི་ད་རྒྱབ་ལྗོངས་ལོ་རྒྱུས་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བློ་བཟང་བསམ་གཏན་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བློ་བཟང་བསམ་གཏན་ལགས་ཐོག་མ་དེ་བཀའ་འདྲི་ཞུ་ཡ་ལ་ཅིག་ད་ད་ལྟ་རང་དབང་གཟེངས་རྟགས་རྒྱལ་བ་རིན་པོ་ཆེ་ལ་འདུག་སེ་ཕུལ་གནང་ཡོད་རེད། འདིའི་ཐོག་ལ་ཅིག་ད་ཕྱག་ལས་གནང་མཁན་དང་སྐུ་ངལ་སྐྱོན་མཁན་མང་པོ་ཅིག་ཡོད་ཀྱི་རེད། ཐོག་མ་ཅིག་གི་སྐུ་ངལ་སྐྱོན་མཁན་སུ་སུ་ཡིན་མིན་དང་འདི་འདྲའི་རྒྱབ་ལྗོངས་ལོ་རྒྱུས་ཤིག་གསུང་རོགས་གནང་། ཨོ་ལགས་སོ། ད་དེ་སྤྱིར་བཏང་ཚེ་དབང་ལགས་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་རང་དབང་གཟེངས་རྟགས་ཕུལ་ཡ་ལ་དེ་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དེ་གྲ་སྒྲིག་དང་མ་སོང་ན་ཞེ་དྲག་ཞུ་ཡས་གང་ཡང་མི་འདུག་ག་རེ་ག་རེ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་མཚན་སྙན་དེ་ཧ་ལས་པའི་འཛམ་བུ་གླིང་ནང་ལ་ཆེན་པོ་ཡོད་པ་ཡིན་དུས་ཅིག་ང་ཚོས་ད་ཁ་སང་སྤྱིར་བཏང་དེ་འདྲའི་ལས་སྒོ་བཟོ་རེད། ད་ལོ་མང་སྔོན་ནས་བཙུགས་བྱས་མཚམས་མཚམས་ང་བཙུགས་བྱས་བྱས་ཕྱག་བྲིས་ཕུལ་བ་རེད། ཡིན་པ་ཡིན་ན་ད་ཟླ་ཉིན་འདུག་བྱས་བྱས་ང་ཚོ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་དང་ནང་པའི་ཆོས་ཚོགས་ཨ་ནི་ང་ཚོ་འཐུས་མི་འདུག་བྱས་བྱས་བཅར་བྱས་ཨ་ནི་ད་ད་ལོ་འདུག་བྱས་བྱས་ཕུལ་གནང་ཐུབ་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་ད་80་ཕེབས་པའི་ཨ་ནི་ག་ཚོད་སྐུའི་རྗེས་དྲན་དེ་ཡག་པོ་ཞེ་པོ་ཅིག་ཡོང་བ་དུས་ཚོད་ད་སྟབས་དེ་ནས་ཡག་པོ་ཡོང་བ་ང་ཚོས་ཡང་འདུག་སྙན་སེང་ཞུས་པ་དང་ཁོང་ཚོས་ད་ག་རང་འགྲིག་གི་ཟེར་བྱས་ཞལ་བཞེས་ཐོབ་པ་འོ་དེ་འདྲ་ཅིག་རེད་ལགས། ལགས། ད་ཞལ་བཞེས་ཐོབ་པ་ནང་བཞིན་བྱས་ནས་ད་དཔེ་དེ་ཟླ་བ་མང་པོ་གྲ་སྒྲིག་གནང་ཡོད་རེད། ད་གྲ་སྒྲིག་གནང་བ་ནང་བཞིན་དེ་རིང་དངོས་སུ་ཅིག་གི་ད་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད་དེ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚབ་ད་ཁོ་རང་ཚོ་གིས་ཅིག་གི་རང་དབང་གཟེངས་རྟགས་བཞེས་གནང་བ་རེད། འདིའི་ཐོག་ལ་ཅིག་ད་མི་སྣ་མང་པོ་ཞེ་པོ་ཅིག་ཕེབས། ཨ་ནི་ཅིག་གི་མཛད་འཕྲིན་དང་མཛད་འཆར་དེ་ཚོ་དཔེ་མི་སྲིད་ཡག་པོ་བྱུང་། འདི་འདྲ་བྱུང་ཡོད་ཙང་འདི་དེ་ག་ཚང་མ་གཟིགས་པའི་སྐབས་ལ་ཨ་ནི་ཁྱེད་རང་གི་སྐུ་ངལ་བསྐྱོན་པ་དང་ད་དེ་ཚོའི་ཐོག་ལ་ཕར་རྒྱབ་ལྗོངས་བལྟས་བྱེད་དུས་ད་གཟེངས་རྟགས་དངོས་སུ་དེ་རིང་བཞེས་ཐུབ་དུས་ཙམ་པ་ཨ་ནི་བློ་བཟང་བསམ་གཏན་ལགས་སྐུ་སྒེར་གྱི་ཚོར་སྣང་ར་ག་འདྲ་ར་བྱུང་སོང་ལགས། ད་ཧ་ལས་པ་ཚེ་དབང་ལགས་དངོས་གནས་དྲང་གནས་ཅིག་བརྗོད་དུ་མེད་པ་ར་ཅིག་ད་དངོས་གནས་དེ་དངོས་སུ་སྐྱབས་མགོན་རིན་པོ་ཆེ་ད་དེ་རིང་འདིར་ཞབས་བཅགས་ཐུབ་ཡོད་མ་རེད། ཡིན་པ་ཡིན་ན་ཡང་ཅིག་མི་མང་གི་དགའ་ཚོར་རེད། ཨ་ནི་གསུང་བཤད་གནང་མཁན་རྣམ་པ་ཚོ་རེད་ཡིན་ན་རེད། ཨ་ནི་ཅིག་ཧ་ལས་པའི་ད་ཅིག་དངོས་གནས་དྲང་གནས་སྨྲ་བསམ་བརྗོད་མེད་ཟེར་ང་རང་ད་གསུངས་བསྡད་དེ་ད་ག་རང་དངོས་གནས་དྲང་གནས་བྱུང་སོང་། ཞེ་པོ་ཅིག་ཡག་པོ་བྱུང་སོང་དངོས་གནས། ལགས་ལགས་ལགས་ལགས། དེ་ནས་ད་ཅིག་གི་ད་ད་རང་ད་གཟེངས་རྟགས་ཕུལ་བའི་སྐབས་ལ་ཅིག་ད་རྒྱལ་སྤྱིའི་རྩ་ཁྲིམས་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་གསུང་ཡ་བྱས་པ་ནི་ཨ་ནི་ད་རིང་རྒྱལ་བ་རིན་པོ་ཆེ་ལ་གཟེངས་རྟགས་ཕུལ་དགོས་དོན་ནི་ཨ་ནི་རྒྱལ་བ་རིན་པོ་ཆེ་ད་བོད་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་དོན་དག་ཙམ་མ་ཡིན་པ་ཨ་ནི་འཛམ་གླིང་སྤྱི་ལ་ཕན་པའི་ད་བདེ་སྐྱིད་དང་རང་དབང་དང་ཞི་བདེ་དང་འདྲ་མཉམ་འདི་འདྲའི་ཐོག་ལ་ཅིག་གི་ལོ་མང་པོའི་རིང་ག་ལ་སྐུ་ངལ་བསྐྱོན་པའི་ད་མཛད་རྗེས་དེ་ཚོ་ལ་རྗེས་སུ་ཡི་རང་ཞུ་ཡ་གི་ཆེད་དུ་ང་ཚོས་གཟེངས་རྟགས་ཕུལ་བ་ཡིན་ཟེར་གསུངས་གནང་སོང་། ཡིན་ནའི་ཅིག་ད་ཅིག་གི་ད་རིང་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཐོག་ནས་འདུག་ག་ཅིག་གི་མཛད་འཕྲིན་བསྐྱངས་པ་འདི་ཙམ་མ་ཡིན་པ་ཅིག་གི་ད་ཁོ་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་གཟེངས་རྟགས་ཕུལ་བ་འདིའི་ཐོག་ནས་ཨ་ནི་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་རེད། ལྷག་པར་དུ་ཅིག་ཨ་མི་རི་ཀའི་མི་མང་གི་ཐོག་ནས་ཨ་ནི་བོད་དོན་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་ཡོད་པ་དེ་རྣམ་པ་གསལ་པོ་ཞིག་ཡོད་རེད་དགོངས་ཀྱི་འདུག་པས་ལགས། ད་དེ་ཧ་ལས་པས། ད་ལོ་ད་ལོ་འགོ་ནས་བྱས་བྱས་སྐྱབས་མགོན་རིན་པོ་ཆེ་འདུག་བྱས་བྱས་གཟེངས་རྟགས་ཕུལ་ཡས་ཀྱི་ཐུགས་གཏན་འཁེལ་བ་རེད་ཅེས་འདུག་བྱུང་བ་རེད། ཨ་ནི་ཡིན་པ་ཡིན་ནའི་ད་དེ་སྔོན་ལ་མང་ཚོགས་ལ་གསལ་བསྒྲགས་མ་བྱིན་གོང་དེ་ང་ཚོ་དེ་ས་གནས་གྲོང་སྡེ་ལས་ཁུངས་རེད། ཨ་ནི་འདུག་བྱས་བྱས་འབྲེལ་བ་ཞུས་ཡོང་དུས་གྲོང་སྡེ་ལས་ཁུངས་རང་ནས་ཡིན་པ་ཡིན་ན་ཡང་ད་དེ་ཚོའི་ཐོག་ལ་མཐུན་འགྱུར་རོགས་རམ་ག་རེ་ཞུ་དགོས་ཀྱི་ན་ང་ཚོས་ཏན་ཏན་ཞུ་ཡས་ཡིན། ལྷག་པར་དུ་ད་ད་ལོ་དངོས་གནས་དྲང་གནས་ཕི་ལ་ཌེལ་ཕི་ཡའི་ནང་ལ་འཛམ་བུ་གླིང་ནང་ལ་སྙན་གྲགས་ཡོད་བསྡད་པའི་བླ་ཆེན་པོབ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་ཞབས་སོར་འཁོད་ཀྱི་ཡོད་པ་དེ་ད་དངོས་གནས་བརྗོད་དུ་མེད་པའི་དགའ་བོ་དང་རྦད་དེ་ད་ཞེ་པོ་ཅིག་ཡག་པོ་འདུག་ཨ་ནི་དེ་འདྲའི་ཐོག་ལ་ཨ་ནི་གྲོང་སྡེ་ལས་ཁུངས་ནས་མཐུན་འགྱུར་ག་རེ་ཡིན་ན་ཁོང་ཚོས་ཞུ་གི་ཡིན། དེ་འདྲའི་ཡིན་དུས་ཐོག་མར་འཆར་གཞི་བྱས་ན་ད་དེ་རིང་ད་ཁྱོན་ནས་འདི་ཅིག་ད་ས་གནས་བསྟི་གནས་ཁང་འདིའི་ནང་ལ་རྦད་མི་མང་སྟོང་ཚོ་ཁ་ཤས་ཅིག་འཛོམས་བྱས་ནས་དགའ་སྟོན་གྱི་འདུག་བྱས་བྱས་གྲ་སྒྲིག་ཞུས་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་དེ་རིང་དངོས་སུ་དེ་འདྲ་ཅིག་ད་ཆིབས་བསྒྱུར་གནང་མ་ཐུབ་པ་ཡིན་ན་ཡང་མི་མང་གི་དགའ་ཚོར་ཨ་ནི་ད་ག་ནང་བཞིན་ས་གནས་དེ་རིང་དེ་ན་རླུང་འཕྲིན་ཁང་མང་པོའི་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་དེ་འདྲ་དེ་གཟེངས་རྟགས་དེ་ཁྱབ་བསྒྲགས་འདུག་བྱས་བྱས་གནང་ཐུབ་པ་བྱས་ཙང་ཞེ་པོ་ཅིག་ཡག་པོ་བྱུང་སོང་ལགས། ལགས་སོ། བློ་བཟང་བསྟན་འཛིན་ལགས། ཅིག་རྣམ་པ་ཚོ་ད་སྐུ་ངལ་མང་པོ་ཞིག་བསྐྱོན། ད་གཟེངས་རྟགས་དེ་འབུལ་བཞེས་ཐུགས་གཏན་འཁེལ་འདི་འབུལ་ཡ་འདུག་གནང་། དེ་ནས་རྒྱལ་བ་རིན་པོ་ཆེ་མི་དེ་ཆིབས་བསྒྱུར་གནང་ཡ་གི་ཞལ་བཞེས་གནང་། དེ་ནས་ཅིག་ད་རྒྱལ་བ་རིན་པོ་ཆེ་གི་ད་སྐུའི་འཕྲོད་བཞེས་ཐོག་ནས་ཅིག་ཕྱི་ཟླ་10པའི་ནང་གི་ད་ཨ་མི་རི་ཀའི་མཛད་འཆར་ད་ཕི་ལ་ཌེལ་ཕི་ཡ་ཙམ་མ་རེད། ས་ཆ་མང་པོ་ཞིག་ལ་ཡོད་རེད། འདི་ག་ཚང་མ་ཕྱིར་བསྡུ་གནང་ནས་རྒྱལ་བ་རིན་པོ་ཆེ་དེ་དངོས་སུ་ཕེབས་མ་ཐུབ་པ་འདིའི་ཐོག་ལ་ཨ་ནི་ཅིག་གི་གཟེངས་རྟགས་ཚོགས་ཆུང་རེད། ད་ག་ནང་བཞིན་ཅིག་གི་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་གྱི་རེད། ད་ག་ནང་བཞིན་ཅིག་ད་ལྷག་པར་དུ་དེ་ནང་ལ་ད་བོད་པ་100ལྷག་ཙམ་ཞིག་འདུག་གནས་སྡོད་བྱེད་ཀྱི་ཡོད་ཙང་། ཨ་ནི་ཁོ་རང་ཚོ་ཐོག་ནས་ཅིག་བློ་ཕམ་དང་འདི་འདྲ་ཡང་གནང་གི་མི་འདུག་པས་ལགས། ད་དེ་ཏན་ཏན་ཐོག་མ་དུ་བྱས་བྱས་ང་ཚོ་ཚུར་དགའ་ལྡན་ཕོ་བྲང་ནས་འདུག་སེ་འབྲེལ་བ་གནང་སོང་། འབྲེལ་བ་གནང་པའི་སྐབས་དེ་ང་ཚོ་ཡིན་ནའི་ཅིག་དངོས་གནས་དྲང་གནས་བློ་ཕམ་ཏན་ཏན། མི་མང་ཚོ་ཡིན་ནའི་བོད་རིགས་ད་150ལྷག་ཡ་ཅིག་ཡོད་རེད། དེ་མ་ཡིན་པའི་ད་ག་ས་གནས་གྲོང་སྡེ་ནང་ལ་ཅིག་བློ་ཕམ་ཧ་ལས་པའི་ཆེན་པོ་བྱུང་སོང་། ཡིན་པ་ཡིན་ན་ཡང་ད་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་མ་ཐུབ་པའི་དེ་རྒྱུ་མཚན་གཞན་པ་ག་ཡེ་དགོས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཅིག་སྐུ་ངལ་གསོ་དགོས་ཀྱི་ཡོད་རེད། སྐུ་ངལ་གསོ་དགོས་ཀྱི་ཡོད་པ་དེ་ད་མི་མང་ཡོངས་སུ་རྫོགས་པས་ད་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཨ་རིའི་ཆིབས་བསྒྱུར་གནང་དུས་མི་མང་ཡོངས་སུ་རྫོགས་པས་ད་སྐྱབས་མགོན་རིན་པོ་ཆེ་མཛད་འཆར་འདི་འདྲ་དོག་དྲགས་ཀྱི་འདུག་སྐུ་ངལ་གསོ་དགོས་ཀྱི་འདུག་ཟེར་བྱས་ནམ་རྒྱུན་རང་ནས་ཅིག་མང་ཚོགས་རང་ནས་ད་དེ་གསུང་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་ལྟའི་སྤྱི་བཏང་ད་ས་གནས་ཁོ་རང་ནང་ལ་ད་ཆིབས་བསྒྱུར་མ་གནང་བ་དེ་བློ་ཕམ་ཡོད་དང་ཡོད། ཡིན་པ་ཡིན་ན་ཡང་ད་ཅི་ཡང་ད་ལྟའི་ཕར་འགྱངས་གནང་བ་དེ་ཕར་འགྱངས་ཟེར་ན་མི་འདུག་ཆིབས་བསྒྱུར་མ་གནང་གནང་མ་ཐུབ་པ་དེ་ཁོང་ཚོས་ཅིག་ག་སོ་རེད། ཚང་མས་ད་དེ་ཏན་ཏན་ཆིབས་བསྒྱུར་གནང་མ་ཐུབ་པ་ཡིན་ན་ད་སྐུ་ངལ་གསོ་ཡ་དེ་གལ་ཆེན་པོ་འདུག་ད་ག་རང་འགྲིག་གི་འདུག་བྱས་བྱས་མང་པོའི་བསམ་བློ་བསམ་ཚུལ་ད་ག་རང་ཡོང་གི་འདུག་ལགས། ལགས་ལགས་སོ། ད་ད་ལྟ་དེ་རིང་ཡང་ད་ཅིག་གི་འབུལ་བཞེས་བྱུང་བའི་རང་དབང་གཟེངས་རྟགས་ཞལ་འབྱོར་བ། ད་དེ་ཨ་མི་རི་ཀའི་ག་ད་ཅིག་གི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡའི་ཐོག་ནས་འདུག་སེ་ཕུལ་གནང་གི་ཡོད་རེད། དེ་ཡིན་ནའི་ཅིག་གི་ད་རང་དབང་གཟེངས་རྟགས་འདི་གི་ད་ཆེ་མཐོང་ཆེ་ཆུང་ག་འདྲ་ཡོད་མེད་དང་། ཨ་ནི་རྒྱབ་ལྗོངས་ལོ་རྒྱུས་རེད། ཨ་ནི་ཐོག་མ་ག་འདྲ་བྱུང་ཡོད་མེད་འདི་འདྲའི་སྐོར་ཅིག་མདོར་བསྡུས་གསུང་རོགས་གནང་། ལགས་ལགས་སོ། ཚང་ལ་ད་དེ་སྤྱི་བཏང་ས་གནས་འདི་ཕི་ལ་ཌེལ་ཕི་ཡ་དེ་ཨ་རི་ནང་ཨ་རི་ད་ནང་གི་གྲོང་ཁྱེར་རྙིང་པ་ཅིག་ཆགས་ཡོང་གི་ཡོད་རེད། ས་གནས་ད་ག་ད་ལྟ་ང་རང་གཉིས་བཞུགས་གདན་འཇགས་ས་དེའི་གཡས་གཡོན་དེ་ཡ་ད་ཨ་རི་ཐོག་མ་ལོ་200ལྷག་གི་དངོས་གནས་དྲང་གནས་ད་བསྟི་གནས་ཐོག་མ་རང་དབང་གི་རྩ་ཁྲིམས་ཅིག་གཏན་འབེབས་གནང་ས། རང་དབང་གི་དྲིལ་བུ། ད་ག་ནང་བཞིན་གྱི་ཅིག་སྐབས་དེ་དུས་ཀྱི་ཕྱག་ལས་གནང་མཁན་མི་མང་པོ་ཅིག་ད་དེ་བཞུགས་གདན་འཇགས་བྱས་པས་དངོས་གནས་དྲང་གནས་ད་གལ་ཆེན་པོ་ཆགས་ཡོང་གི་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་དེ་འདྲ་ལ་བརྟེན་ནས་ཨ་ནི་སྤྱི་བཏང་དེ་འདྲའི་ད་རང་དབང་འདི་ད་ཨ་རི་ནང་ལ་ཅིག་ཡོངས་སུ་གྲགས་པ་ཅིག་ཡིན་དུས། ཨ་ནི་1988ནས་བྱས་བྱས་ད་ལྟ་དེ་ཨ་རིའི་སྲིད་འཛིན་སྐུ་མཆེད་དམ་པ་རོ་ནལ་རེ་གན་གྱིས་ཨ་ནི་འདུག་བྱས་བྱས་ད་གཏན་འབེབས་གནང་བྱས་དེ་འདྲ་ཅིག་རེད་ཤག་ཨ་ནི་ཡིན་པ་ཡིན་ན་ཡང་སྐབས་དེ་དུས་1988ནས་2003བར་དུ་རང་དབང་གི་བསྟི་གནས་ཀྱི་དེ་འདྲ་ཅིག་ད་གང་ལྟར་ཚོགས་ཁང་དེ་འདྲ་ཅིག་འགྲེམས་སྤེལ་གང་དུ་གསར་རྒྱག་གནང་ཐུབ་མི་འདུག་སྟེ། ཨ་ནི་2003ལོ་ལ་ཨ་ནི་ཨ་རིའི་སྲིད་འཛིན་ད་ལྟ་བིལ་ཁི་ལིན་ཊོན་གྱི་བཀའ་མངགས་ཐོག་ནས་ཨ་ནི་ད་ལྟ་དེ་ད་རྩ་ཁྲིམས་བསྟི་གནས་ཁང་དེ་དེ་གསར་འཛུགས་གནང་། ཨ་ནི་གསར་འཛུགས་གནང་བ་ནས་བྱས་བྱས་ཨ་ནི་རང་རྩ་ཁྲིམས་བསྟི་གནས་ཁང་ནས་ཨ་ནི་ལོ་ལྟར་རེ་བཞིན་དེ་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། རང་དབང་གི་གཟེངས་རྟགས་འབུལ་བཞེས་ཅིག་ད་ག་རང་གི་ད་ཐུགས་ཁུར་བཞེས་བྱས་ཨ་ནི་འབུལ་ཡ་ཅིག་དབུ་བཙུགས་གནང་ཤག་ཡིན་པ་ཡིན་ན་ཡང་ད་རང་དབང་གི་གཟེངས་རྟགས་འབུལ་ཡས་དེ་ཐོག་མར་འགོ་བཙུགས་ཡས་དེ་1988ནས་བྱས་བྱས་ད་ད་ལྟ་ད་ལོ་2015ལོ་གི་ད་རང་དབང་གཟེངས་རྟགས་སྐྱབས་མགོན་རིན་པོ་ཆེ་འབུལ་བཞེས་གནང་ཡས་དེ་ཨ་ནི་རང་དབང་གི་གཟེངས་རྟགས་27པ་དེ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་དེའི་ས་གནས་དེ་ཡ་རང་དབང་གི་གཟེངས་རྟགས་ཙམ་མ་ཡིན་པའི་ངས་ད་ལྟ་ང་རང་ཚོ་ཞུ་རྒྱུ་ཡ་ཅིག་མི་མང་ཚོ་ཐུགས་མཁྱེན་དགོས་ཀྱི་རེད། ངས་སྔས་མ་ཞུས་མྱོང་། འདིའི་ནང་ལ་ད་ལྟ་འདི་ནས་ཕར་ཅིག་ག་རེ་ཟེར་དགོས་རེད། ཅིག་རྒྱང་ཐག་ཅིག་གས་གུག་མར་བསྡད་ཡ་ད་ཨ་རི་གི་རང་དབང་གི་དྲིལ་བུ་དེ་ཡོད་རེད། རང་དབང་གི་དྲིལ་བུ་དེ་ཡ་ལོ་གཅིག་གི་ནང་ལ་མི་ས་ཡ་བདུན་ནས་བརྒྱད་བར་དུ་དེ་ད་ག་རེ་ཟེར་དགོས་རེད། ད་ལྟ་ག་ཡོང་གི་ཡོད་རེད། ད་ག་རང་དབང་གི་དྲིལ་བུ་ད་གའི་མདུན་དེ་སྐྱབས་མགོན་རིན་པོ་ཆེ་སྐུ་པར་དངོས་གནས་དྲང་གནས་སྐུ་ཚད་ལས་ཀྱང་ཆེ་ཙམ་ཞིག་ད་ལྟ་དཔེ་གཏན་འབེབས་རང་བྱས་བྱས་འགྲེམས་སྤེལ་གནང་ཡོད་རེད། དེ་ངས་ག་རེ་སྔས་མ་རང་ནས་ངས་ཞུ་ཡས་བྱུང་ལ། ད་ལྟ་ཡང་བསྐྱར་ཞུ་ཡས་ལ། ཕྱོགས་གཅིག་ནས་ད་ལོ་རང་དབང་གི་གཟེངས་རྟགས་ཕུལ་གནང་གི་ཡོད་རེད། ཕྱོགས་གཞན་པ་གཅིག་ནས་ང་ཚོ་བོད་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་སྐུ་པར་དེ་འདྲ་སོ་སོ་སོ་གི་དད་པ་བྱས་བྱས་ཉར་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཡང་། ཨ་རིའི་ས་གནས་བསྟི་གནས་གལ་ཆེན་པོ་འདིའི་ནང་ལ་རང་དབང་གི་དྲིལ་བུ་ཡོད་དེ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་པར་དངོས་གནས་དྲང་གནས་སྐུ་ཚད་ལས་ཆེ་ཙམ་ཞིག་ད་དེ་ག་ ཆར་ཅན་ད་གང་ལྟར་བས་འགྲེམས་སྟོན་ཁང་ནང་ལ་བཤམས་བྱས་དེ་འདྲ་ཡོད་འདུག་དེ་འདྲ་ཡིན་དུས་ཁོ་ད་ལྟའི་འདི་ས་གནས་འདི་ཞེ་པོ་ཅིག་གལ་ཆེན་པོ་ཅིག་སྒང་ལ་མཛད་སྒོ་ཧ་ལས་པ་ད་བློ་ཡུལ་ལས་འདས་པ། ང་རང་སྒེར་གྱི་ཡིན་ན་ད་ཕལ་ཆེར་དེ་ཨ་རིའི་ས་གནས་འདིའི་ནང་ལ་ཕལ་ཆེར་བོད་རིགས་ཐོག་མ་ཡིན་ཟེར་ན་ཡང་ཧ་ལམ་འགྲིག་པ་ཅིག་རེད། དེ་ལོ་ཧ་ལམ་20་རྩ་གྲངས་ཕྱིན་ཤག་དེ་འདྲ་ཡིན་དུས་བློ་ཡུལ་ལས་འདས་པ་ང་རང་དགའ་པོ་དང་ཨ་ནི་སེམས་པ་སྐྱིད་པོ་བྱུང་། ཐུགས་རྗེ་གནང་། ལགས་ལགས་སོ། ཨ་ནི་བློ་བཟང་བསམ་གཏན་ལགས་ཐུགས་རྗེ་གནང་ཞུ་གི་ཡིན་ལགས། དེ་རིང་ང་ཚོའི་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་ནང་ཕེབས་པ་ཐུགས་རྗེ་གནང་ཞུ་གི་ཡིན། ད་དེ་མཐའ་མ་དེ་ལ་བཀའ་འདྲི་གཅིག་ཞུ་ཡ་ལ་གཅིག་ཡང་ད་དེ་རིང་རྒྱལ་བ་རིན་པོ་ཆེ་འདིར་དངོས་སུ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེ་ཕ་ནས་གཅིག་གསུང་འཕྲིན་གཅིག་ཡང་ད་བརྙན་འཕྲིན་བརྒྱུད་དུ་བསྐུར་གནང་འདུག་ག་ལགས། ལགས་རེད། བྱས་ཙང་གཅིག་ཡང་ད་རྒྱལ་བ་རིན་པོ་ཆེ་གི་ད་གསུང་འཕྲིན་ནང་ལ་གཙོ་བོ་ག་རེ་གསུངས་ཡོད་ན་སྙིང་བསྡུས་གསུང་རོགས་གནང་། སྐར་མ་1་ཡིན་ཕྱིན་ནང་ལ། གཙོ་བོ་དེ་སྐུ་མདུན་ནས་ད་རང་དབང་དང་དམངས་གཙོ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཟེར་དེ་ད་སྐུ་མདུན་ནས་ཅིག་དགུང་ལོ་80་ཕེབས་པའི་བར་དུ་འདུག་བྱས་བྱས་སྐུ་ལས་བསྐྱོན་པ་རེད། ད་དུང་ཡིན་ནའི་རྦད་དེ་ལོ་མང་རིང་ལ་སྐུ་ལས་བསྐྱོན་པ་དེ་བསྐྱོན་ཡས་ཡིན་པ་ཅིག་དང་། ང་རང་ཚོ་མི་རེ་རེ་ལ་དེ་ལས་འགན་ཡོད་པ་ཅིག་ང་རང་ཚོ་ལས་འགན་དེ་མི་སོ་སོ་ངོས་ནས་སོ་སོ་ཅིག་མི་གཅིག་ཡིན་བསམ་མ་ཡིན་པའི་ཐོག་ནས་ཨ་ནི་ཕྱར་བ་གྲུ་འདེགས་བྱས་བྱས་ཅིག་སྒྲུབ་དགོས་ཀྱི་འདུག་བྱས་བྱས་འབོད་སྐུལ་གཅིག་དང་འབྲེལ་བའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་ད་དོན་ཚན་གསུམ་ཐོག་ལ་ཕྱག་ལས་གནང་གི་ཡོད་པ་དེ་ཡང་ད་ལྟའི་ཁོ་རང་ཚོའི་དེ་ཅིག་གཟེངས་སུ་ཐོན་པའི་གཟེངས་རྟགས་དེ་ཨ་ནི་ཐུགས་རྗེ་ཅན་ཟེར་བའི་ཅིག་འོ་དེ་འདྲ་ཅིག་གནང་སོང་། ལགས་ལགས་སོ། ཨ་ནི་ཨ་མི་རི་ཀའི་ཕི་ལ་ཌེལ་ཕི་ཡ་མངའ་སྡེའི་ནང་གི་ནང་པའི་ཆོས་ཚོགས་ཀྱི་ཆོས་དགེ་བློ་བཟང་བསམ་གཏན་ལགས། ཨ་ནི་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་བློ་བཟང་བསམ་གཏན་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་།